རྒྱུན་ལྡན་ཉེ་བར་མཁོ་བའི་དཔེ་ཆོས་ངོ་སྤྲོད་ཀྱི་ལེ་ཚན་ཐོག་ཕེབས་པར་དགའ་བསུ་ཞུ། འདི་ལེ་ཚན་གསུམ་པ་རེད། ལེ་ཚན་གསུམ་པ་འདིའི་ནང་གི་མིང་ཚིག་དང་པོ་དེ་ཁ་ཚ་དགོས་གཏུགས་ཞེས་པ་དེ་རེད། ཁ་ཚ་དགོས་གཏུགས་ཟེར་དུས་ཁ་ཚ་དགོས་གལ་དང་ཁ་ཚ་དུས་གཏུགས་དེ་གའི་དེ་དོན་དག་གཅིག་པ་རེད། དོན་དག་དེ་ག་རེ་ཟེར་དགོས་རེད་ཟེར་དུས། ཧ་ཅང་གལ་ཆེན་པོ་ཡིན་པ་དང་གནད་འགག་ཆེན་པོ་ཡིན་པ་དང་དེ་ཡང་དུས་ལ་བབ་པ་ཡིན་པ་ཅིག་དུས་ལ་བབ་པའི་ཧ་ཅང་གལ་ཆེན་པོ་ཅིག་ལ་ཡ་ཁ་ཚ་དགོས་གཏུགས་ཟེར་དགོས་རེད། དཔེ་བཞག་པ་ཡིན་ན་ད་ལྟའི་དུས་ཚོད་ལ་ཡ་ནད་པ་ལ་རོགས་སྐྱོར་བྱེད་ཡ་དེ་ཁ་ཚ་དགོས་གཏུགས་ཅིག་ཆགས་ཀྱི་ཡོད་རེད་ཟེར་ཡ་འདྲ། ད་ལྟའི་དུས་ཚོད་ལ་ཡ་ཨ་ནི་ནད་པའི་གི་སྨན་བཅོས་བྱེད་ཡ་གི་ཆེད་དུ་རོགས་རམ་དང་ཨ་ནི་མཐུན་འགྱུར་གནང་བ་དེ་ནི་ཧ་ཅང་གི་ཁ་ཚ་དགོས་གཏུགས་ཅིག་ཆགས་ཀྱི་ཡོད་རེད་ཟེར་ཡ་འདྲ། འོ་དེ་གས་དེ་གང་ཚ་ཁ་ཚ་དགོས་གཏུགས་ཞེས་པ་དེ་ནི། དུས་ཚོད་ལ་རན་པ་དང་དུས་ལ་བབ་པའི་ཧ་ཅང་གལ་ཆེན་པོ་ལ་ཡ་ཁ་ཚ་དགོས་གཏུགས་ཟེར་གྱི་ཡོད་རེད། གཉིས་པ་དེ་ཁ་ཞེ་གཉིས་མེད་ཟེར་གྱི་ཡོད་རེད། ཁ་ཞེ་གཉིས་མེད་ཟེར་དུས་ཁ་ཞེས་པ་དེ་ནི་རྒྱུན་ལྡན་ང་ཚོའི་ཕྱི་ལོགས་ལ་ཡོད་པའི་ཁ་དང་ཁ་ཞེས་པ་དེ་གི་དོན་དག་དེ་ཚིག་ལ་གོ་ཡ་དང་སྒྲ་ལ་གོ་ཡ། ཞེ་ཟེར་དུས་ཙམ་པ་ལ་སེམས་པ་ལ་གོ་ཡ། ཁ་ནས་བརྗོད་པའི་སྒྲ་དེ་དང་སེམས་ནས་བསམ་པའི་བསམ་པ་གཉིས་པོ་དེ་གཉིས་སུ་མེད་པའམ་གཅིག་ཡིན་པ་ལ་ཡ་ཁ་ཞེ་གཉིས་མེད་ཟེར་གྱི་ཡོད་རེད། གང་ལྟར་ཁ་ནས་ལབ་པ་དང་ཨ་ནི་རྦད་དེ་སེམས་ནས་བསམ་པ་གཉིས་གཅིག་པ་ཡིན་དེ་ངའི་མི་དེ་ལ་ཡ་ཁ་ཞེ་གཉིས་མེད་ཟེར་གྱི་ཡོད་རེད། ཕྱི་གསལ་ནང་གསལ་ཟེར་གྱི་ཡོད་རེད། ཨིན་ཇི་སྐད་ཀྱི་ནང་ལ་ཊེ་རན་སི་པེ་རེན་ཊི་ཟེར་ཡ་དེ་རེད། ཁ་ཞེ་གཉིས་མེད་ཀྱི་གྲོགས་པོ། ཁ་ཞེ་གཉིས་མེད་ཀྱི་ཐོག་ནས་སྤྱི་ཚོགས་ལ་ཞབས་ཕྱི་སྒྲུབ་དགོས་རེད་ཟེར་ཡ་འདྲ་བོ། ཁ་ཞེ་གཉིས་མེད་ཀྱི་ཐོག་ནས་ང་རང་ཚོས་མི་གཞན་པ་ལ་ཡ་སེམས་ཁུར་བྱེད་དགོས་རེད་ཟེར་ཡ་འདྲ་བོ། འོ་དེ་གས་དེ་ཁ་ཞེ་གཉིས་མེད་ཞེས་པ་དེ་ནི་མི་གཞན་པ་ལ་ཡ་བསམ་པ་རྣམ་དག་ལྷག་བསམ་རྣམ་དག་ཕྱི་གསལ་ནང་གསལ་བྱེད་པའི་དོན་དག་ཅིག་ལ་གོ་གི་ཡོད་རེད། གསུམ་པ་དེ་ཁ་ཡོད་ལག་ཡོད། ཁ་ཡོད་ལག་ཡོད་ཟེར་དུས་ཙམ་པ་ལ་ཁ་ཡོད་པ་ཅིག་དང་ལག་པ་ཡོད་པ་ཅིག་ཟེར་གྱི་ཡོད་མ་རེད། ཁ་ཡོད་ལག་ཡོད་ཟེར་དུས་ཙམ་པ་ལ་ད་ལྟའི་དུས་ཚོད་ད་ག་རང་ལ་ཧ་ཅང་གལ་ཆེན་པོ་ཡིན་པ་དང་། ཧ་ཅང་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད་དུས་ཚོད་ད་ག་རང་ལ་ལག་ལེན་ལ་བསྟར་ཆོག་ཆོག་ཡོད་པ། ལག་ལེན་ལ་བསྟར་འོས་པ། དེ་འདྲ་ཅིག་ལ་ཡ་ཁ་ཡོད་ལག་ཡོད་ཟེར་བ་རེད། མི། ད་ལྟའི་དུས་ཚོད་འདི་ལ་ཡ་ལྟ་གྲུབ་ཀྱི་གཞུང་ལུགས་མང་པོ་བཤད་བསྡད་པ་དེ་ལས་ཁ་ཡོད་ལག་ཡོད་ཀྱིས་སྤྱི་ཚོགས་ལ་ཕན་ཐོགས་འགྲོ་བ་ཡིན་ན་ཡག་གི་ཡོད་རེད་ཟེར་འགྲོ། ཁ་ཡོད་ལག་ཡོད་ཀྱི་ཐོག་ནས་སྤྱི་ཚོགས་ལ་ཡ་ཞབས་ཕྱི་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་སོ་སོའི་ཉེ་འཁོར་ལ་ཡོད་པའི་ཨ་ནི་མི་དེ་གའི་མཉམ་དུ་ལ་ཡ་མཐུན་སྒྲིལ་གནང་ཡ་དེ་གལ་ཆེ་ཤོས་རེད་ཟེར་འགྲོ། འོ་དེ་གས་དེ་ཁ་ཡོད་ལག་ཡོད་ཟེར་གྱི་ཡོད་རེད། དེ་གཞུག་གུ་གི་ཚིག་དེ་ཁ་ཡག་ངོ་དགའ་ཟེར་གྱི་ཡོད་རེད། ཁ་ཡག་ངོ་དགའ་ཞེས་པ་དེ་ནི། ཁ་ནས་ཡ་རེ་ཡ་ཚེ་བཤད་པ་དང་ཁ་ནས་བསྟོད་བསྔགས་དེ་འདྲ་འཐེན། ཨ་ནི་བསྟོད་བསྔགས་འཐེན་པ་དེ་ག་རེ་གི་དོན་དག་རེད་ཟེར་དུས་མི་གཞན་པ་ཅིག་ལ་ཡ་ངོ་ལོན་ཡ་དང་མི་གཞན་པ་ཅིག་ལ་དགའ་བོ་ཡོང་ཡ་གི་ཆེད་དུ་བྱས་བཞག་པ་ཅིག་ལ་ཁ་ཡག་ངོ་དགའ་ཞེས་ཟེར་གྱི་རེད་བ། ཨ་ནི་མི་གཞན་པ་ལ་ཡ། ཁ་ཡག་ངོ་དགའ་རྐྱང་རྐྱང་བཤད་ཀྱིན་བསྡད་པ་ཡིན་ན་ནམ་ཞིག་སོ་སོའི་རང་ཚུགས་བརླག་ཡག་གི་ཉེན་ཁ་ཡོད་རེད་ཟེར་ཡ་འདྲ་པོ། ཡང་ཁ་ཡག་ངོ་དགའ་དང་ངོ་དགའ་སྤྲེལ་ལད་ཟེར་ཡ་འདྲ། ང་ཚོ་དེང་སང་ཡིན་ན་ཕལ་སྐད་ལ་ཡ་ངོ་དགའ་སྤེལ་ལད་ཟེར་གྱི་རེད་པ། སྤེལ་ལད་ངོ་དགའ་སྤྲེལ་ལད་དང་ཁ་ཡག་ངོ་དགའ་ཟེར་གྱི་རེད་པ། དོན་དག་དེ་ལ་ཡ་མི་གཞན་པ་སེམས་པ་དགའ་ཡག་གི་ཆེད་དུ་སོ་སོའི་དེ་གི་འདོད་པ་ནང་བཞིན་བྱས་ནས་འཁྲབ་པ་དེ་ལ་ཡ་ཁ་ཡག་ངོ་དགའ་བཤད་ཟེར། ཁ་ཡག་ངོ་དགའ་བཤད་པ་ངོ་དགའ་སྤེལ་ལད་བཤད་པ་འོ་དེ་དོན་དག་འདི་ཟེར་གྱི་ཡོད་རེད། ཁ་རྒྱ་གཅིག་མཐུན་ཟེར་དུས་ཙམ་པ་ལ། ཁ་རྒྱ་ཡོད་པ་ཡིན་ན་ཡང་ཐམས་ཅད་ལོག་གི་བཤད་ཡ་དེ་གཅིག་ཡིན་པ་ཡིན་ཙང་གཅིག་ཡིན་པ་ཡིན་ན་དེ་ལ་ཡ་ཁ་རྒྱ་གཅིག་མཐུན་ཟེར་གྱི་ཡོད་རེད། དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་དུས་མི་མང་པོ་ཅིག་ཡོད་པ་ཡིན་ནའི་དེ་གའི་བསམ་བློ་བཏང་སྟངས་དང་སྐད་ཆ་བཤད་ཡ་ཚང་མ་ལོ་གཅིག་པ་གཅིག་རྐྱང་ཅིག་སླེབས་བསྡད་པ་ཡིན་ན་ཁ་རྒྱ་གཅིག་མཐུན་ཟེར་གྱི་ཡོད་རེད། མི་སྐྱ་སེར་གཅིག་གིས་ལ་སྐད་ཆ་གཅིག་དྲིས་པ་ཡིན་ན་སྐད་ཆ་དེ་གཅིག་པ་གཅིག་རྐྱང་ཅིག་བབས་བསྡད་མཁན་ཅིག་ལ་ཡ་ཁ་རྒྱ་གཅིག་མཐུན་ཟེར་གྱི་ཡོད་རེད། ད་དེ་ཡག་ག་ལ་གོ་ཆོག་གི་རེད་ལ་སྡུག་ག་ལ་གོ་ཆོག་གི་རེད། དཔེར་ན་སྡུག་ག་འདྲ་བོ་ཅིག་ལ་གོ་བ་ཡིན་ན་དཔེར་ན་སྐེ་སྐོད་གོ་བ་ལ་གནས་བསྡད་པའི་མི་དེ་གས་དེ་ལ་ཡ་སྐད་ཆ་ཞིག་དྲིས་པ་ཡིན་ན། ཨ་ནི་དབང་སྒྱུར་བྱེད་མཁན་གྱི་གང་ཟག་དེ་གིས་ག་རེ་ལབ་པ་དེ་ད་ག་རང་བཞིན་ལབ་དགོས་པ་ཡིན་དུས། ཐམས་ཅད་ལོག་གི་སྐད་ཆ་ཚང་མ་ལོག་ཁ་རྒྱ་གཅིག་མཐུན་གྱི་ཐོག་ནས་བཤད་ཀྱི་རེད་ཟེར་ཡ་འདྲ། ཡང་ཁ་རྒྱ་གཅིག་མཐུན་ཟེར་ཡ་དེ་ཏོག་ཙམ་ཡག་ག་འདྲ་པོ་ཅིག་ལ་གོ་བ་ཡིན་ན། ད་མི་ཁོང་ཡིན་ན། མི་ཁོང་ཡིན་ན་རྦད་དེ་མི་བཟང་པོ་ཅིག་ཡོད་པ་དང་མི་དངོས་གནས་ལྷག་བསམ་རྣམ་དག་ཅིག་ཡིན་པ། འདི་བ་ལ་ཡོད་པའི་མི་ཚང་མ་ལོག་ཁ་རྒྱ་གཅིག་མཐུན་རེད་ཟེར་ཡ་འདྲ། རྩོད་མེད་ཡོངས་གྲགས་རེད་ཟེར་ཡ་འདྲ། རེད་བ། ཚང་མ་ལོག་གི་གཅིག་གྱུར་རེད་ཟེར་ཡ་འདྲ། རྩོད་མེད་ཡོངས་གྲགས་ཟེར་ཡ་གི་ཚིག་དེ་བེད་སྤྱོད་ཤུགས་ཆེན་པོ་བྱེད་ཀྱི་རེད། གང་ལྟར་དེ་ལ་ཡ་ཁ་རྒྱ་གཅིག་མཐུན་ཟེར་དགོས་རེད། ད་དེ་རིང་གི་སློབ་ཚན་དེ་ཙམ་ཡིན། ཨ་ནི་ཐེངས་རྗེས་མའི་དཔེ་ཆོས་ཀྱི་སློབ་ཚན་ཐོག་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།